བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་དང་པོ་སྣག་རྩིས་ཀྱི་སྔོན་འགྲོ། ད་སྣག་རྩིས་ཀྱི་སྔོན་འགྲོ། ད་སྔ་མ་ནས་ཡུན་རྒྱས་པ་དེ། མཚམས་ཁང་རིན་པོ་ཆེ་བླ་མ་ནོར་བུ་དབང་ཕྱུག་གི་བརྩམས་ཆོས། བཙོ་མ་གསེར་མདོག་ཟེར་མཁན་ཅིག་ཡོད་རེད། ད་དེའི་ནང་ནས་ཏོག་ཙམ་གྱི་སྡོམ་བྱང་འདྲ་ཅིག་ཚུར་བསྡུས་ནས། སྔོན་འགྲོའི་སྡོམ་བྱང་སྣག་རྩིས་ཀྱི་སྔོན་འགྲོའི་སྡོམ་བྱང་ཟེར་གྱི་བཟོས་ཡོད་རེད། དེའི་ནང་ནས་དང་པོ་རང་། ད་གང་ཡིན་ནའི་རྗེས་མ། ཀེག་རྩིས་གཤིན་རྩིས་ལོ་མོ། ག་རེ་ལྟ་ན་ཡང་དང་པོ་སྔོན་འགྲོ་འགྲོ་དགོས་ཀྱི་རེད། ད་སྔོན་འགྲོ་མ་ཤེས་ན་དེ་ནི་དངོས་གཞི་ན་འཇུག་ཐབས་ཡོད་མ་རེད་བ། དཔེར་ན་ང་ཚོ་མདོ་སྔགས་གང་ཡིན་ན་ཡང་སྔ་མ་སྔོན་འགྲོ་འགྲོ་དགོས་རེད་བ། ད་གང་ཟག་རབ་རེ་རེ་གཉིས་གཉིས་ཡོད་ན་མ་གཏོགས། ད་སྔོན་འགྲོ་མ་ཤེས་ན་དེ། རྩིག་པའི་རྨང་མེད་པའི་ཁང་པ་ནང་བཞིན་རེད་ཅེས་ཐོན་གྱི་ཡོད་རེད་བ། བྱས་ཙང་འདི་དང་པོ་ཡག་པོ་བྱས་ན་ཧ་གོ་དགོས་ཀྱི་རེད། ད་བྱས་ཙང་དང་པོ་རང་སྔོན་འགྲོའི་ནང་ནས་དང་པོ་དེ་འབྱུང་བ་ལྔ་ཟེར་གྱི་འདི་རེད། དེའི་ནང་ལ་གཟིགས་དང་། དང་པོ་འབྱུང་བ་ལྔ། འབྱུང་བ་ལྔ་ཟེར་གྱི་ག་རེ་རེད་ཟེར་ན། ཤིང་། མེ། ས། ལྕགས། ཆུ་ཟེར་འབྱུང་བ་ལྔ་དེ་དེ་རེད། ད་དེ་ཚིག་རིང་པོ་ཚིགས་བཅད་རིགས་མང་པོ་བསླབ་མི་དགོས་པར། དེ་ནས་ང་རང་ཚོ་ལག་པ་ལ་ཡུན་ཐུང་ཐུང་བྱས་ནས་བསླབ་པའི་གི་ཆེད་དུ། ད་ད་ལྟ་ཉིད་སྟོན་མཁན་གྱི་ལག་པའི་སྒང་ལ་བརྩིས་ན་དེ་འདྲས་རེད་རེད་བ། ཤིང་། མེ། ས། ལྕགས། ཆུ་ཟེར་དེ་ཤེས་དགོས་རེད། ད་མར་པར་གྱི་ཐོག་ཏུ་ཡིན་ན་ཡི་གེ་ཡོད་རེད་བ། ཤིང་། མེ། ས། ལྕགས། ཆུ་ཟེར། ཆུ། ལྕགས། ས། མེ། ཤིང་ཟེར་ཡི་གེ་ཡོད་རེད་བ། ད་ལག་པའི་སྒང་ལ་ལབ་དུས་ད་ཡི་གེ་ཡོད་མ་རེད་བ། ལག་པའི་སྒང་ལ་འདི་ལབ་དགོས་ཀྱི་རེད། ཤིང་། མེ། ས། ལྕགས། ཆུ་ཟེར། དེ་ནས་ཆུ། ལྕགས། ས། མེ། ཤིང་ཟེར་དེ་འདྲ་ཤེས་དགོས་རེད། ད་ས་ག་པར་ཡོད་རེད་ཟེར་ན་ལམ་སང་ས་འདི་ལ་ཡོད་རེད། མེ། ལྕགས་ག་པར་ཡོད་རེད་འདི། ཤིང་ག་པར་ཡོད་རེད་འདི། ཆུ་ག་པར་ཡོད་རེད་འདི་ཟེར་བ་འདི་འདྲ་ཤེས་དགོས་རེད། འདི་ཤེས་ན་འདིའི་རྗེས་མ་གཉིས་པ་ནང་ལ་མ་བུ་དགྲ་གྲོགས་བརྩི་དུས་དེ་ཡག་པོ་བྱས་ནས་ལས་སླ་པོ་བྱས་ནས་ཤེས་ཀྱི་རེད། འདི་རེད། འབྱུང་བ་ལྔ་ཟེར་ན། སྡོམ་བྱང་ཁོ་རང་ནང་ལ་འབྱུང་བ་ལྔ་ནི་ཤིང་། མེ། ས། ལྕགས། ཆུ་ལྔའོ་ཟེར་ཡོད་རེད་བ། ད་ལག་པའི་སྒང་ལ་བརྩི་དུས་ཤིང་། མེ། ས། ལྕགས། ཆུ་ཟེར། ཤིང་། མེ། ས། ལྕགས། ཆུ། ཆུ། ལྕགས། ས། མེ། ཤིང་། ས། ལྕགས། མེ། ཆུ། ཤིང་ཟེར་འདི་ཤེས་དགོས་རེད་བ། འདི་ཤེས་ན་མ་བུ་དགྲ་གྲོགས་ལམ་སང་ཧ་གོ་གི་རེད། ད་ལམ་སང་ཧ་གོ་གི་རེད་ཟེར་ན་འདི་མ་བུ་དགྲ་གྲོགས་མ་ལབ་བཞིན་དུ་ཧ་གོ་གི་རེད་ཟེར་མ་རེད་ད། ཡང་དང་པོ་འདི་ལབ་བཞག་ན་དེ་ནས་མ་བུ་དགྲ་གྲོགས་བརྩི་ཡ་གི་གཞི་དེ་ཁོང་ལྔ་ཡིན་ཙང་དེ་ནི་ལས་སླ་པོ་བྱས་ན་ཧ་གོ་གི་རེད་ཞེས་པའི་དོན་རེད། ཤིང་། མེ། ས། ལྕགས། ཆུ། ཆུ། ལྕགས། ས། མེ། ཤིང་ཟེར་བ། འོ་དེ་རེད། ད་དང་པོ་དེ་དེ་རེད། དེ་ཤེས་ན་དེ་ནི་འབྱུང་བ་ལྔ་ཡག་པོ་བྱས་ན་ཧ་གོ་གི་རེད། ཆུ། ལྕགས། ས། མེ། ཤིང་། འབྱུང་བ་ལྔ་ནི་ཤིང་། མེ། ས། ལྕགས། ཆུ་ལྔའོ། འབྱུང་བ་ལྔ་ནི་ཤིང་། མེ། ས། ལྕགས། ཆུ་ལྔའོ་ཟེར་དེ་འདྲ་རེད། ལགས་སོ།